ཐོག་མ་དེ་ཚང་མ་ལ་ལྷག་དཀར་བཟང་ཞུ་ཡས་དང་ཆབས་ཅིག་ཨ་ནི་ང་རང་ཚོ་ཧྥ་རན་སི་ཊི་ཝི་གཟིགས་མཁན་ཡོངས་ལ་ཡ་ཐོག་མ་དེ་ངས་པེ་རིས་འབྲེལ་མཐུད་ལས་ཁུངས་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་དང་ཆབས་ཅིག་དེ་རིང་འདི་ང་རང་ཚོ་ཧྥ་རན་སི་ཊི་ཝི་བརྒྱུད་ནས་ང་རང་ཚོ་ཧྥ་རན་སི་ལ་ནང་ལོགས་ལ་གནས་སྡོད་ང་རང་ཚོ་བོད་རིགས་ཡོངས་ལ་ཡ་གསལ་བསྒྲགས་ཅིག་ཞུ་ན་བསམ་སོང་། གསལ་བསྒྲགས་དེ་ག་རེ་ཡིན་ཟེར་ན། དཔྱ་ཁྲལ་ལག་དེབ་དེའི་སྐོར་ལ་ཡིན། གཙོ་བོ་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ཀྱི་གྲོས་ཆོད་གཏན་འབེབས་གནང་བ་གཞིར་བཟུང་གིས་ད་རེས་དཔལ་འབྱོར་ལས་ཁུངས་ནས་ཡོངས་ཁྱབ་གསལ་བསྒྲགས་ཕེབས་པ་གཞིར་བཟུང་གིས་ནི་ད་ལྟ་དཔྱ་ཁྲལ་ལག་དེབ་རྩིས་གཞི་དེ་ད་ང་རང་ཚོ་གི་2022ཀྱི་ཕྱི་ཟླ་3པའི་31བར་དུ་ལ་ཡ་90%ཆག་ཡང་བཏང་གནང་ཡོད་རེད། འདི་ཡིན་དུས་ད་ཆག་ཡང་བཏང་ནས་དུས་བསྡུ་བྱ་རྒྱག་ཡ་དེ་རྩ་བའི་གི་ཕྱི་ཟླ་4པའི་གི་ཚེས་1ནས་འགོ་འཛུགས་བྱས་ཤིང་རྗེས་མ་ལོ་གི་2024གི་ཕྱི་ཟླ་3པའི་ཚེས་31བར་དུ་ཡ་འདིའི་ནང་ལོགས་ལ་ཡ་ང་རང་ཚོ་དཔྱ་ཁྲལ་ལག་དེབ་ད་ལོ་མང་པོ་རིང་ལ་ཡ་ཕུལ་མ་ཐུབ་རྒྱུ་ག་ཚོད་ཡོད་འགྲོ་བྱས་ན་ཁོ་རང་ཚོ་གི་ཕུལ་བ་ཡིན་ན་90%ཆག་ཡང་ཞུ་ཆོག་གི་ཡོད་རེད་ཟེར་ལབ་ནས་ཞུ་ཡ་ཡིན། འདི་ཡིན་དུས་ད་ཡང་ཁ་ཤས་ཕུལ་ཐུབ་ངེས་ཡིན། ཡིན་གཅིག་མིན་གཅིག་90%ཞུ་དགོས་ཡོད་མ་རེད། འདི་ནི་བརྒྱ་ཆ་སོ་སོ་ངོས་ནས་ག་ཚོད་ཅིག་ཆག་ཡིན་ན་འདི་བྱས་ནས་ཕུལ་ན་འགྲིག་གི་ཡོད་དེ། རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་ཡ་ལ་ཡ་དཔྱ་ཁྲལ་ལག་དེབ་ཆག་ཡང་གོ་སྐབས་གནང་བ་གཞིར་བཟུང་གིས་ཚང་མས་ཀྱིས་དེ་ལ་ཡ་ཆ་ཤས་བླངས་པའི་ཐོག་ནས་དཔྱ་ཁྲལ་ལག་དེབ་ཡོད་བཞིན་པ་ལ་ཡ་དཔྱ་ཁྲལ་ལག་དེབ་ཕུལ་མ་ཐུབ་པ་ག་ཚོད་ལྷག་ཡོད་པ་ཡིན་ན་ཡང་ཚང་མས་ཀྱིས་ནི་གཅིག་ལོ་འདི་ནང་ལ་ཡ་དཔྱ་ཁྲལ་ལག་དེབ་ངེས་པར་དུ་འབུལ་རོགས་གནང་ཟེར་ལབ་ནས་ཞུ་ཡས་དང་། དེ་ཕུལ་ཡས་སྐབས་སུ་གོ་སྐབས་འདྲ་ཅིག་ཞུ་བ་ཡིན་ན་རྣམ་པ་ཚོ་ལ་རིམ་པས་ཀྱིས་མ་འོངས་པ་ལ་ཡ་ང་རང་ཚོའི་འཁྲུངས་སྐར་དུས་ཆེན་རེད། བོད་རིགས་ཚོགས་པའི་གི་འཁྲུངས་སྐར་དུས་ཆེན་གྲ་སྒྲིག་ཞུ་བའི་སྐབས་སུ་ལ་ཡིན་ན་རེད། ཧི་མ་ལ་ཡ་ཕེ་སི་ཊི་ཝལ་ལ་ཡིན་ན་རེད། དེ་དང་དེ་བཞིན་གྱི་ང་རང་ཚོ་བོད་རིགས་ཚོགས་པའི་གི་བརྒྱུད་ནས་ང་རང་ཚོ་དེ་ལ་ཡ་མི་མང་མཉམ་འཛོམས་ག་དུས་བྱུང་བ་ཡིན་ན་ང་ཚོ་དོན་གཅོད་ལས་ཁུངས་ཀྱི་འགན་འཁྱེར་བའི་ཐོག་ནས་བོད་ཀྱི་ལ་ཡ་དཔྱ་ཁྲལ་ལག་དེབ་བསྡུ་བཞེས་བྱེད་ཀྱི་ཡིན་ཟེར་ནས་ཞུ་ཡས་དང་ཆབས་ཅིག་གཞན་ཡང་ད་ང་རང་ཚོ་བོད་པ་ས་གནས་པེ་རིས་ཧྥ་རན་སི་གི་ཁྱབ་ཁོངས་ས་གནས་མང་པོ་ཅིག་ལ་ཡོད་དེ། འདི་འདུ་བ་ལ་ཡ་ཡང་ཅིག་མི་མང་པོ་བྱས་ནས་དཔྱ་ཁྲལ་ལག་དེབ་ཕུལ་ཡས་ལ་ཡ་པེ་རིས་ལ་ཡོང་བའི་དཀའ་ངལ་ཡོད་ན་མར་འབྲེལ་མཐུད་ལས་ཁུངས་མར་ཡོང་རོགས་བྱེད་ལབ་ནས་ང་ཚོ་མར་བཅར་དགོས་ནས་ས་གནས་ས་གནས་ལ་བཅར་བྱས་ནས་དཔྱ་ཁྲལ་ལག་དེབ་བསྡུ་བཞེས་བྱེད་ཐུབ་ཡས་ལ་ཡ་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡས་ཡིན། འདི་ཡིན་དེ་འདི་ངེས་པར་དུ་རྣམ་པ་ཚོ་མཁྱེན་རྟོགས་བྱེད་ཅིག་ཞུ་ན་བསམས། དེ་ནས་གནས་ཚུལ་གཉིས་པ་དེ་ག་རེ་ཞུ་ཡས་ལབ་ན་དཔྱ་ཁྲལ་ལག་དེབ་གསར་པ་བཟོ་ཡས་དེ་རེད། ད་ང་ཚོ་བོད་པ་མང་པོ་ཅིག་ད་དེ་སླེབས་བསྡད་ཡོད་རེད། ཡིན་ནའི་མང་པོ་ཅིག་བོད་ནས་ཚུར་ཐད་ཀར་སླེབས་ཀྱི་ཡོད་རེད། ཕྱོགས་མང་པོ་ཅིག་ནས་སླེབས་བསྡད་ཡོད་དེ་མང་པོ་ཅིག་ལ་དཔྱ་ཁྲལ་ལག་དེབ་དེ་མེད་མཁན་དེ་འདྲ་མང་པོ་ཞིག་ཡོད་ས་རེད། འདི་ཡིན་དེ་ད་རེས་དེ་གོ་སྐབས་དེ་ཡག་པོ་ཞེ་ཅིག་གནང་ཡོད་དེ་ད་རེས་ཚང་མས་ཀྱི་དཔྱ་ཁྲལ་ལག་དེབ་མེད་མཁན་ཅིག་བཟོ་ཡས་འདོད་པ་ཡོད་མཁན་ཚོས་འདི་གི་ཐོ་གཞུང་དེ་ང་ཚོ་ལ་སྤྱི་ཟླ་5པའི་གི་ཏ་རིག་31སྔོན་ལ་ཡ་བདམས་ཚར་བཏང་ཚར་དགོས་ཡོད་དེ། ང་ཚོ་དོན་གཅོད་འབྲེལ་མཐུད་ལས་ཁུངས་ལ་ཡ་སྤྱི་ཟླ་5པའི་གི་ཏ་རིག་15་20ནང་ཚུད་ལ་ཡ་གང་མགྱོགས་མགྱོགས་ཤིག་བཏང་རོགས་བྱེད་ཞུ་ཡ་ཡིན། 5པའི་31ལ་ང་ཕར་རྡ་རམ་ས་ལ་བཏང་དགོས་ཡོད་རེད། དེ་ཡིན་དེ་ང་རང་ཚོ་བོད་པ་ཅིག་རྒྱུན་རིང་པོ་དཔྱ་ཁྲལ་ལག་དེབ་བཟོ་མ་ཐུབ་ཅིག་ལྷག་བསྡད་ཅིག་བཟོ་སྙིང་བྲོ་རྒྱུ་ཡིན་ན་འདིའི་ཐོ་གཞུང་དེ་ང་ཚོ་ལ་ཡ་ངེས་པར་གནང་དགོས་ཡོད་དེ། དེ་ང་རང་ཚོ་འདི་ཐོ་གཞུང་དེ་ཡིན་གཅིག་མིན་དོན་གཅོད་ལས་ཁུངས་རང་ལ་སྐྱེལ་ག་ཡོང་དགོས་ཡ་གལ་ཡོད་མ་རེད། དོན་གཅོད་ལས་ཁུངས་ལ་ཡ་ཅིག་མེལ་བརྒྱུད་ནས་བཏང་ན་ཡང་འགྲིག་གི་རེད། ད་ནང་བཞིན་གྱི་མེ་སེ་ཇི་བཏང་ན་ཡང་འགྲིག་གི་རེད། སོ་སོ་གི་མིང་དང་སྐྱེས་ལོ་སྐྱེས་ཚེས་དང་ཕ་མིང་དང་ཚང་མ་ང་ཚོར་མེ་སེ་ཇི་བཏང་བཞག་པ་ཡིན་ན་འདི་ཆུ་ཚོད་ང་ཚོ་གི་ཡ་ཐོ་ནང་ལ་ཡ་བདག་བཞག་གི་རེད། འདི་ཡིན་དེ་དཔྱ་ཁྲལ་ལག་དེབ་བཟོ་སྙིང་བྲོ་མཁན་ཡིན་ན་ཚང་མས་ཀྱི་འདི་ཐོ་གཞུང་འདི་ང་ཚོ་ལ་ཡ་སྤྱི་ཟླ་5པའི་གི་གོང་ག་ས་ད་གང་མགྱོགས་མགྱོགས་བྱས་ནས་ཏ་རིག་20ནང་ཚུད་ལ་ཡ་ཕུལ་ཐུབ་ན་དཔེ་ཡག་པོ་འདུག་འདི་མེད་ན་5པའི་31གོང་ལ་ཡ་ང་ཚོ་ལ་ངེས་པར་དུ་ཕུལ་ཚར་དགོས་རེད་མ་གཏོགས་དེའི་མཇུག་ལ་ཡང་རྡ་རམ་ས་ལ་ཕར་བཏང་ཚར་བའི་མཇུག་ལ་ང་ཚོ་ཡང་བསྐྱར་ཡང་བསྐྱར་ཕུལ་བཏང་བསྡད་ན་དཀའ་ལས་ཁག་པོ་ཡོད་དེ། ཚང་མས་ཀྱི་འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་། འདི་དཔྱ་ཁྲལ་ལག་དེབ་གསར་པ་བཟོ་མཁན་དེ་ཚོ་གསར་པ་བཟོས་ལ་ཡིན་གཅིག་མིན་གཅིག་ལོ་5་6སྒུག་དགོས་ཡ་གལ་མེད། སྤུ་གུ་འདྲ་ཅིག་ཡིན་ན་ལོ་ཁ་སང་སྐྱེས་པ་ཡིན་ན་དེ་རིང་ནས་གསར་པ་བཟོས་ཐོ་ནང་བཏང་བཞག་འགྲིག་གི་ཡོད་རེད། འདི་རིམ་པས་མ་འོངས་པ་ཚོ་བཟོ་ག་སླེབས་དེ་ས་གནས་ས་ཐོག་ལ་དེ་ནི་ཁོ་རང་ཚོ་བཟོ་ག་སླེབས་ཀྱི་རེད་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་དཔྱ་ཁྲལ་ལག་དེབ་འདི་གི་དཔྱ་དངུལ་འདི་ཕུལ་ཡ་སྐབས་སུ་ལ་ཡིན་གཅིག་མིན་གཅིག་བྱུང་ན་ཚང་མས་ཀྱིས་ད་ང་ཚོ་གི་ཀར་ཌི་བུ་ལུ་ལབ་ཀྱི་འདུག་ང་ཚོ་གི་བེང་གི་ཀར་ཌི་བརྒྱུད་ནས་ངེས་པར་དུ་སྤྲད་ལ་འབད་བརྩོན་གནང་རོགས་གནང་ཞུ་བ་ཡིན། དངུལ་རྐྱང་སྤྲད་མ་དགོས་པ་ཚང་མས་ཀྱིས་ཐུགས་འགན་བཞེས་ནས་དེ་མང་པོ་ཅིག་གིས་ཧ་གོ་མི་འདུག་ཉིན་ཅིག་ལས་ཁུངས་ལ་སླེབས་དུས་ཀར་ཌི་བུ་ལུ་སྤྲད་རོགས་ལབ་ནི་ང་ད་ལྟ་རང་བེང་ནས་དངུལ་ཁང་ནས་མར་དངུལ་བཏོན་བྱས་ནས་ལེན་ཡིན་གསུང་མཁན་དེ་ནི་མང་པོ་ཡོང་གི་འདུག་དེ་ཡིན་དེ་འདི་ཚོ་མ་དགོས་པ་བྱས་ནས་ཀར་ཌི་བུ་ལུ་ཤར་རྒྱག་ཁྱེར་ཅིག་ང་ཚོ་དངུལ་ཁང་དེ་ལས་ཁུངས་ལ་སྤྲད་བྱས་ནས་ཀར་ཌི་བུ་ལུ་རང་འགྲོ་གི་རེད་ཟེར་ནས་ཞུ་བ་ཡིན། དེ་ནས་མཐའ་མ་ཞུ་བའི་གཅིག་ལ་ཡང་ང་ཚོ་གི་ད་ཧྥ་རན་སི་ནང་ལོགས་ལ་བོད་པ་ང་ཚོ་གི་ད་ལྟ་ཚོད་དཔག་མང་པོ་ཞིག་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་13000་ 4000ཡོད་རེད་ལབ་ནས་ཞུ་གི་ཡོད་རེད། དེ་སྔོན་མའི་ད་ལྟའི་ང་ཚོ་ལས་ཁུངས་ལ་ཐོ་ཡོད་པ་དེ་6500ཙམ་འདུག་ཡིན་ནའང་མི་འབོར་གྲངས་བཤེར་སྐབས་སུ་ང་ཚོ་བྱས་ཏེ་མི་2449མ་གཏོགས་ཡོད་མ་རེད། མི་འབོར་གྲངས་བཤེར་སྐབས་སུ་ལ་ཡ། འདིའི་མི་2449དེ་ཧྥ་རན་སི་གི་ང་ཚོ་འདུག་བ་ལས་ཀོ་མུན་དང་ཝིལ་དེ་ནི་ལབ་ཀྱི་འདུག་བ། 119ནང་ལ་གྲམ་བསྡད་ཡོད་རེད། འདི་ཡིན་དེ་ད་ལྟའི་ཆར་ང་ཚོ་ལ་གྲངས་ཀ་གསལ་བོ་ཞིག་གང་ཡང་མེད་དེ། འདི་ཏོག་ཙམ་ང་ལས་ཁུངས་ནས་ལས་ཀ་བྱེད་ཡ་ལ་དཀའ་ངལ་ཏོག་ཙམ་འདུག་འདི་ཡིན་དེ་ མ་འོངས་པ་ལ་ཡ་ནི་ཝིལ་སོ་སོ་ནང་ལ་བོད་པ་ང་ཚོ་འགན་འཁྱེར་མཁན་མང་པོ་ཞིག་ཡོད་རེད། རྣམ་པ་ཚོ་འགན་འཁྱེར་བའི་ཐོག་ནས་ནི་ཅིག་སོ་སོ་ས་གནས་ས་གནས་ལ་ཡ་བོད་པ་ག་ཚོད་ཙམ་ཡོད་མེད་ནི་ཐོ་ཅིག་ཞུས་ཅིག་ཞུ་ཐུབ་ན་མ་འོངས་པ་ལ་ཡ་ལས་དོན་ཆེད་ཐོག་ལ་ཕན་ཐོགས་ས་རེད་ཟེར་ནས་ཞུ་ཡ་ཡིན། འདི་འདྲའི་རིགས་ལ་ཡ་ཡང་ང་རང་ཚོ་འགན་འཁྱེར་མཁན་ཚང་མས་ཀྱི་ཐུགས་སྣང་གནང་བའི་ཐོག་ནས་ས་གནས་སོ་སོ་ལ་ཡ་བོད་པ་ག་ཚོད་ག་ཚོད་ཙམ་ཡོད་མེད་ཅིག་ཐོ་གཞུང་ཅིག་ང་ཚོ་ལ་རིམ་པས་ཀྱི་མ་འོངས་པ་ལ་ཕུལ་ཐུབ་ན་ཐུགས་ཕན་གསོས་ས་རེད། འདི་ལ་ཡ་ཚང་མས་ཀྱི་ཐུགས་སྣང་ཞིག་གནང་རོགས་གནང་ཞུ་ཡ་ཡིན། གཙོ་བོ་ད་རིང་ང་ཚོ་དེ་གསལ་བསྒྲགས་ཞུ་དགོས་ཡ་འདི་ང་ཚོ་དཔྱ་ཁྲལ་ལག་དེབ་རང་སྒང་ལ་ཡིན། འདི་ཡིན་དེ་དཔྱ་ཁྲལ་ལག་དེབ་ཀྱི་ད་རིང་བོད་མི་སྒྲིག་འཛུགས་གོ་སྐབས་གནང་བ་དེ་ཚང་མས་གོ་སྐབས་ལེན་པའི་ཐོག་ནས་ནི་འདི་ལ་ཡ་ཆ་ཤས་ཚང་མས་ཆ་ཤས་ལེན་རོགས་བྱེད་ལབ་ནི་བསྐྱར་དུ་འབོད་སྐུལ་ཞུ་ཡ་ཡིན། ངས་ད་རིང་ཞུ་ཡ་འདི་འདྲ་རོགས་ཅིག་རེད་ཤག་འདི་ཡིན་དེ་ཚང་མ་ལ་ཡ་ཐུགས་རྗེ་ཆེ་ནི། ཡང་སྐྱོར་ནས་ངས་དེ་ཚང་མ་མཇལ་དང་དཔྱ་ཁྲལ་ལག་དེབ་ད་ལོ་ང་ཚོ་ད་ཅིག་ད་ལྟ་བར་དུ་ང་ཚོ་ལོ་གཅིག་ལ་ཡ་མི་800 900 1000ཙམ་མ་གཏོགས་ཕེབས་མཁན་མེད་ནའང་མ་འོངས་པ་ལོ་ད་ལོ་ལོ་རེ་རྗེས་མ་ལོ་ལ་ཡ་ང་རང་ཚོ་ད་མི་འབོར་ཡོད་པ་ནང་བཞིན་བྱས་ནས་མི་5000 6000དེ་ལ་ཡ་དཔྱ་ཁྲལ་ལག་དེབ་ཕུལ་མཁན་ཡོང་ཡ་ང་ཚོ་རེ་བ་དང་ཨ་ནི་ང་ཚོ་གི་ཡིད་ཆེས་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།